གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱི་ཕྱིར་སེམས་ཅན་གང་ཞིག་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ལགས་སོ། ད་དེ་རིང་ང་ཚོ་ཡང་སྒོམ་གྱི་འཆད་ཁྲིད་ཐུན་དྲུག་པ་དེ་ལ་ཡ། དང་ད་བདུན་པ་ཉིན་དེ་ལ་ཡ་མ། ཞི་གནས་སྒྲུབ་སྟངས་དངོས་དེ་མ་ཞུ་གི་ཡོད་རེད། ཨ་ནི་གཞུང་བྱས་པ་ཡིན་ན་དབུས་མཐའ་ནས་གསུངས་པའི་ཉེས་པ་ལྔ་ངོས་བཟུང་། དེ་ལ་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་ཏིང་ངེ་འཛིན་སྒྲུབ་སྟངས། ཞི་གནས་སྒྲུབ་སྟངས། སྒོམ་རྒྱག་སྟངས་དངོས་གཞི་དེ་རེད། དེ་ནས་ཀུན་བཏུས་ཀྱི་སྐབས་སུ་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ལ་བརྟེན་ནས་ཏིང་ངེ་འཛིན་སྒྲུབ་སྟངས། དེ་སྟོབས་དྲུག་གི་འགྲོ་ལུགས་དང་ཡིད་བྱེད་བཞི་ཡོད་ཚུལ། འོ་དེ་ང་ཚོ་ཨ་ནི་ཐུན་བདུན་པ་སྐབས་ལ་མ་ཞུ་ཡ་ཡིན། ད་དེ་གཉིས་པོ་དེ་གཞུང་ཆེན་པོ་གི་ནང་ལ་ཡ་སྒོམ་རྒྱབ་སྟངས། ཞི་གནས་སྒྲུབ་སྟངས་དངོས་གཞི་དེ་མ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དང་པོ་ང་ཚོ་དབུས་མཐའ་གི་ནང་ནས་མ་བྱས་པ་ཡིན་ན། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། བསྟེན་པའི་རྒྱུ་ལས་བྱུང་བའོ་ཟེར་ནས་ད་མདོ་བསྟན་དེ་རེད། ད་རྒྱས་པ་བྱས་པ་ཡིན་ན། ཨ་ནི་ཉེས་པ་ལྔ་ངོས་བཟུང་ནས་ཟེར། དེ་ཉེས་པ་ལྔ་དེ་ཕར་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་ད། ཞི་གནས་སྒོམ་སྟངས། སྒོམ་སྐྱོན་སྟངས། དངོས་གཞི་དེ་དེ་མ་ཡོང་གི་ཡོད་རེད། ད་འོ་ན་ཉེས་པ་ལྔ་ཟེར་དུས་ག་རེ་ཟེར་ན། ཉེས་པ་ཟེར་ནི་སྒོམ་རྒྱག་ཡག་གི་འགལ་རྐྱེན་བཟོ་འདྲ་དེ་རེད། སྒོམ་རྒྱག་ཡག་གི་དང་པོ་རྒྱག་མ་ཐུབ་ཡ་བཟོ་མཁན་གྱི། དང་པོ་གི་ང་ཚོ་སྒོམ་རྒྱག་ཡག་གི་གྲ་སྒྲིག་འདྲ་མ་སོང་ན། སྒོམ་ལ་ཡ་འཇུག་པའི་སྐབས་སུ་འགལ་རྐྱེན་དང་མི་མཐུན་ཕྱོགས། འོ་དེ་ཚོ་ཉེས་པ་བྱེད། ཨ་ནི་སྒོམ་དངོས་གནས་རྒྱབ་པའི་འགོ་བཙུགས་ཡག་གི་སྐབས་སུ་ནི་སྐྱོན་ག་རེ་ག་རེ་ཡོད་རེད། སྒོམ་རྒྱག་ནི་དངོས་གནས་པ་གི་འགོ་བཙུགས་ནས་སྒོམ་གྱི་རྒྱག་ཡག་གི་ཉམས་ལེན་གྱི་དངོས་གཞི་གི་སྐབས་སུ་ནི་ཉེས་པ་སྐྱོན་ག་རེ་ག་རེ་ཡོད་རེད། ད་ཉེས་པ་ཟེར་ན་སྐྱོན་རེད། སྒོམ་རྒྱབ་པའི་སྐབས་སུ་སྐྱོན་ཆ་ག་རེ་ག་རེ་ཡོང་གི་རེད། རྒྱབ་མ་ཐུབ་ཡ་བཟོ་མཁན་ག་རེ་ག་རེ་ཡོད་རེད། དང་པོ་སྒོམ་རྒྱབ་མ་བཅུག་ཡ་བཟོ་མཁན་ག་རེ་རེད། སྒོམ་རྒྱབ་པའི་ཚེ་སྒོམ་རྒྱབ་མ་ཐུབ་ཡ་ག་རེ་གིས་བྱས་པ་རེད། འོ་དེ་ཚོ་ལ་ཡ་ནི་སྐྱོན་ག་རེ་ག་རེ་ཡོང་གི་རེད་ཟེར། དེ་གའི་ངོས་བཟུང་ནས་ཨ་ནི་དེ་ཚོ་ཕར་སྐྱོན་སེལ་སྟངས་དེ། སྐྱོན་ཕར་བཀག་སྟངས་དེ། སྒོམ་རྒྱབ་པའི་སྐབས་སུ་ད་ག་འདྲ་སྒོམ་རྒྱབ་ཟེར་ན་ང་ཚོ་ཨ་ནི་སྒོམ་ལ་དང་པོ་འཇུག་པའི་སྐབས་སུ་ཨ་ནི་འགལ་རྐྱེན་དང་ཉེས་པ་ག་རེ་ཡོད་རེད། དེ་ཚོ་ཕར་མེད་པ་བཟོ་ཡ། ཨ་ནི་སྒོམ་ལ་འཇུག་ཐུབ་ན་ཡང་ཅིག་སྒོམ་དངོས་གཞི་རྒྱབ་པའི་ཚེ་ཡང་སྒོམ་གསལ་པོ་མ་ཡོང་ཡ། ཡག་པོ་མ་ཡོང་ཡ། རྒྱུན་མ་མཐར་ཕྱིན་མ་ཐུབ་ཡ། འོ་དེ་འདྲ་བྱེད་མཁན་གྱི་ད་ཉེས་པ་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། འགལ་རྐྱེན་ག་རེ་ཡོད་རེད་ཟེར་ཡ། ད་དེ་གའི་དེ་འགལ་རྐྱེན་སེལ་སྟངས། གཉེན་པོ་འདུ་བྱེད་བརྒྱད་ཟེར་ན་འགལ་རྐྱེན་དེ་ཚོ་ཕར་སེལ་སྟངས། སྐྱོན་ཕར་སེལ་སྟངས་སྐོར་ལ་བཤད་དུ་ཡོད་རེད། ཉེས་པ་ཟེར་དུས་སྒང་ལ་སྒོམ་རྒྱག་ཡ་གི་འགལ་རྐྱེན་མི་མཐུན་ཕྱོགས། བར་ཆད་ཟེར་ན་མི་འདུག་འོ་ཉེས་པ་དེ་རེད། ད་དེ་ཨ་ནི་གཞུང་ཆེན་པོ་འདི་མ་གསུང་སྟངས་བྱས་པ་ཡིན་ན། ལེ་ལོ་དང་ནི་སྡང་བ་ནི། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། དེ་དག་ཉེས་པ་ལྔར་འདོད་དོ། གཞུང་བྱས་པ་ཡིན་ན་དབུས་མཐའ་རང་གི་གཞུང་ཚིག་བྱས་པ་ཡིན་ན་དེ་རེད། ད་དང་པོ་སྒོམ་རྒྱབ་དུས་ཙམ་པ་ཞི་གནས་སྒྲུབ་པའི་ཚེ། ཨ་ནི་སྦྱོར་བའི་སྐབས་སུ་ཉེས་པ་ག་རེ་རེད། ཨ་ནི་སྒོམ་རྒྱབ་ནས་དངོས་གཞི་གི་སྐབས་སུ་ཉེས་པ་དང་སྐྱོན་ག་རེ་ག་རེ་རེད་ཟེར་བ་དེ་གཉིས་རེད། ད་དང་པོ་སྒོམ་རྒྱབ་པའི་སྦྱོར་བ་ཟེར་ན་མི་འདུག་སྒོམ་རྒྱག་ཡག་གི་གྲ་སྒྲིག་ཟེར་ན་མི་འདུག་སྒོམ་ལ་འཇུག་པའི་སྔ་རོལ་ཏུ། ཨ་ནི་ཅིག་ཆ་རྐྱེན་དང་པོ་ཚང་དགོས་ཀྱི་སྐབས་ལ་ཡ་ཨ་ནི་ང་ཚོ་ལ་འགལ་རྐྱེན་ཆེ་ཤོས་དེ་ག་རེ་ཡོང་རེད་ཟེར་ན། དེ་ནི་ལེ་ལོ་ཟེར་ཡ་དེ་ཡོང་གི་རེད། དེ་ནི་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་གདམས་ངག་བརྗེད་པ་ཟེར་དུས་སྒོམ་རྒྱག་ཡག་གི་ཕ་གི་དམིགས་རྟེན་བརྗེད་འགྲོ་ཡ་དེ། དྲན་པ་བརྗེད་འགྲོ་ཡ་དེ། བརྗེད་ངེས་ཟེར་ཡ་དེ། ད་དེ་ལེ་ལོ་དང་བརྗེད་ངེས་གཉིས་པོ་དེ་ང་ཚོ་བློ་སྦྱོང་བྱེད་མཁན་ཅིག་གི་ངོས་ནས་བྱས་པ་ཡིན་ན་སྒོམ་རྒྱག་པ་ཙམ་དུ་མ་ཟད་པ། བློ་སྦྱོང་བྱེད་ཡག་གི་ནང་ནས་ད་འགལ་རྐྱེན་ཆེ་ཤོས་ཁོ་གཉིས་རེད་བ། བློ་སྦྱོང་གང་དང་གང་བྱེད་པའི་ཚེ་བློ་སྦྱོང་དེ་ལ་ཁ་ཕྱོགས་མ་བཅུག་ཡ་དེ། རྒྱག་མ་བཅུག་ཡ་དེ་ལེ་ལོ་ཟེར་ཡ་དེ་བྱས་པ་རེད། དེ་ནི་བློ་སྦྱོང་བྱས་ནས་ཏོག་ཙམ་ཤེས་སོང་ན་ཨ་ནི་ཁོ་འགལ་རྐྱེན་ཆེ་ཤོས་གཅིག་ག་རེ་བརྗེད་འགྲོ་ཡ་དེ་རེད་བ། ད་དེ་ཉིད་དུ་བློ་སྦྱོང་བྱེད་མཁན་གྱི་ངོས་ནས་ཡང་འགལ་རྐྱེན་ཟེར་ན་མི་འདུག་ཉེས་པ་ཟེར་ན་མི་འདུག་མི་མཐུན་ཕྱོགས་ཟེར་ན་མི་འདུག་ད་གཙོ་བོ་དེ་ཡིན་པ་རེད། སྤྱིར་བཏང་ནས་ང་ཚོ་སྒྲུབ་དགོས་པའི་བྱ་བཞག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འགལ་རྐྱེན་དེ་གཉིས་དེ་གཅིག་པ་རེད། སྒྲུབ་དགོས་ཡག་གི་བྱ་བ་དེ་ལ་འཇུག་པའི་སྐབས་ལ་ཡང་དང་པོ་ཡ་གཅིག་གྲ་སྒྲིག་ཟེར་ན་མི་འདུག་སྐབས་ལ་ཡ་ལེ་ལོ་ཟེར་མཁན་ཅིག་གིས་བཀག་བཞག་པ་རེད་བ། བློ་སྦྱོང་ལ་ཡ་སེམས་གནས་མ་ཐུབ་ཡ། ཤུགས་ཆེན་པོ་གནས་མ་ཐུབ་ཡ། སྒོམ་རྒྱབ་པ་ཡིན་ན་འདྲ། དགེ་བའི་བྱ་བ་གང་དང་གང་། ང་རང་ཚོ་ལ་ཅིག་མིའི་དགོས་མཁོ་གི་བཟང་པོའི་གི་བྱ་བ་གང་དང་གང་ལ། བྱ་བ་དེར་འཇུག་པའི་གི་གྲ་སྒྲིག་ཟེར་ན་མི་འདུག་སྐབས་ལ་ལེ་ལོ་ཟེར་མཁན་དེ་འགལ་རྐྱེན་ཆེ་ཤོས་རེད། བྱ་བ་དེ་དང་དེ་སྒོམ་བརྒྱབ་པ་ཡིན་ན་འདྲ། དགེ་བའི་བྱ་བ་གང་དང་གང་ལས་དོན་གང་དང་གང་དངོས་གཞི་གི་ཚད་ལ་ཡ་ཨ་ནི་ཅིག་བརྗེད་འགྲོ་ཡ་དེ། ལས་ཀ་དེ་བརྗེད་སོང་ན་ལས་ཀ་གང་དང་གང་ཡིན་ན་ཁོ་བརྗེད་དགོས་ཡ་དེ་དྲན་པ་བརྗེད་ཚར་ན་ཚར་བ། ལས་ཀ་དེ་ཤོར་བ་རེད་བ། འོ་དེ་གཅིག་པ་རེད། རྣམ་པ་ཐམས་ཅད་དུ་ཕར་སྦྱར་ཡ་ཡོད་རེད། འོ་དེ་ནས་ང་ཚོ་སྒོམ་རྒྱབ་པའི་སྐབས་སུ་ད་དེ་གཉིས་དེ་སྤྱི་བཏང་ནས་ཕར་སྦྱར་ཡ་འདུག་བ་མང་པོ། དེ་ནས་སྒོམ་རྒྱབ་པའི་སྐབས་སུ། ཉེས་པ་སྒོམ་དངོས་གཞི་ལ་ཕར་འཇུག་པའི་ཚེ་ཉེས་པ་གཙོ་བོ་ག་རེ་ཡོད་རེད་ཟེར་ན་བྱིང་རྒོད་ཟེར་ཡ་གཉིས་ཡོད་རེད། བྱིང་བ་ཟེར་མཁན་གཅིག་རྒོད་པ་ཟེར་མཁན་གཅིག་དེ་ཡང་བྱིང་རྒོད་ཕྲ་རགས་གཉིས་བྱས། དེ་ནས་བྱིང་རྒོད་བྱུང་བའི་ཚེ། ཨ་ནི་བྱིང་རྒོད་ལ་གཉེན་པོ་མ་བསྟེན་པའི་ཉེས་པ་ཟེར་དེ་རེད། སྒོམ་རྒྱབ་པའི་སྐབས་སུ་འགལ་རྐྱེན་གཙོ་བོ་བྱིང་རྒོད་གཉིས་དེ་རེད། དེ་གཉིས་སླེབས་ཡོང་དུས་ཁོ་གཉེན་པོ་མ་བསྟེན་ནས་ཕར་མ་བཀག་པ་དེ་ཉེས་པ་རེད། དཔེར་ན། ང་རང་ཚོ་ཁང་པ་ནང་ལ་རྐུ་མ་སླེབས་སོང་ན་རྐུ་མ་ཕར་མ་ཕུད་ན་ཁོ་སྐྱོན་ཡོད་རེད་བ། དགྲ་འདྲ་ཅིག་མ་སོང་ན་ཚུར་སླེབས་ནས་དགྲ་དེ་ག་རེ་བྱས་བྱས་བཞག་བཞག་པ་ཡིན་ན་དེ་སྐྱོན་ཡོད་རེད་བ། དེ་ནང་བཞིན་ང་ཚོ་སྒོམ་རྒྱབ་པའི་ཚེ་སྒོམ་གྱི་བར་ཆད་འདྲ་བྱིང་རྒོད་གཉིས་དེ་སླེབས་ནས་ཁོ་ནི་ཕར་མ་བཀག་ན། ཕར་མ་ཕུད་ན་མེད་པ་མ་སོང་ན་སྐྱོན་ཡོད་རེད་བ། བཞག་བཞག་པ་ཡིན་ན། ཡང་བྱིང་རྒོད་མེད་པའི་ཚེ་ཨ་ནི་གཉེན་པོ་འདུ་བྱེད་པ་དེ་ཉེས་པ་རེད། སྒོམ་བརྒྱབ་ནས་བྱིང་རྒོད་མེད་ནས་སྒོམ་ཡག་པོ་ཡེད་པའི་སྐབས་སུ་སླེབས་པའི་སྐབས་སུ་ཡང་གཉེན་པོ་འདུ་བྱེད་ནས་སེམས་དཔེ་རུ་ང་དྲགས་ནས་ཡང་ཁོ་བོ་གི་འཇོན་ཐང་དགོས་འདྲ་མ་སོང་ཆགས་དགོས་རེད་བ། འོ་དེ་ལས་ཡང་ཉེས་པ་གཅིག་རེད། དཔེར་ན་རྐུ་མ་ཁྱོན་ནས་མེད་དུས་ནས་ཁོ་རྐུ་མ་སླེབས་སོང་ཟེར་ནས་མེ་མདའ་བརྒྱབ་ནས་ཅིག་བཀག་བསྡད་པ་ཡིན་ན་ཨ་ནི་ཁོ་སྐྱོན་ཡོད་རེད་བ། དགྲ་ཁྱོན་ནས་མེད་དུས་ནས་བི་གེ་ལ་མེ་མདའ་བརྒྱབ་བསྡད་པ་ཡིན་ན་མཚོན་བེད་སྤྱོད་བཏང་བསྡད་པ་ཡིན་ན་ཁོ་དེ་རེད་བ། སྐྱོན་ཡོད་རེད་བ། དེ་ནས་བྱིང་རྒོད་མེད་པའི་ཚེ་གཉེན་པོ་འདུ་བྱེད་པ་ཉེས་པ་ཟེར། ད་ཉེས་པ་ལྔ་དེ། ཕར་ཆ་ཕྱེ་བ་ཡིན་ན་ཉེས་པ་དྲུག་བརྩི་ཆོག་གི་རེད། བྱིང་བ་དང་རྒོད་པ་སོ་སོ་བརྩིས་ན་ཉེས་པ་དྲུག་རེད། བྱིང་རྒོད་ནི་གཅིག་ཏུ་བརྩིས་ན་ཉེས་པ་ཨ་ནི་ལྔ་བརྩི་ཆོག་གི་རེད། ད་དེ་ནི་དང་པོ། ད་ང་ཚོ་ཐ་སྙད་དེ་ཚོ་ག་དུས་ཡིན་ན་མཁྲེགས་པོ་ཡིན་ན་འདྲ། ཐ་སྙད་དངོས་སུ་མ་གྲགས་པ་ཡིན་ན་དེ་ངེས་པར་དུ་སྦྱང་དགོས་རེད། ཐ་སྙད་དང་པོ་ངོས་བཟུང་ཐུབ་པ་བྱེད། གཞུང་ལུགས་ན་ཡོད་ངེས་ཀྱི་ཐ་སྙད་དེ་ཟིན་ཚར་དུས་ཐ་སྙད་དེ་གི་དོན་དག་དེ་མ་གོ་ན་དེ་ལ་ང་ཚོ་འགྲེལ་བཤད་ཡང་ནས་ཡང་དུ་རྒྱག་ཡ། དེ་གལ་ཆེ་བ་རེད་མ་གཏོགས་ཡང་ཁ་སང་སྔ་མ་ཞུས་པ་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། དེ་ཡོང་གི་འདུག་བ། ཐ་སྙད་ཁོ་རང་མཁྲེགས་པོ་རེད་ཟེར་ནས་ཕར་གཡུག་ཨ་ནི་ཐ་སྙད་གསར་པ་འདྲ་ཞིག་འཚོལ་ནས་ཅིག་འོ་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། ཐ་སྙད་གཞུང་ལུགས་ཆེན་པོ་ནང་གི་དེ། ང་ཚོ་ཀྱི་རིག་གཞུང་རྩ་བ་ཆེན་པོ། བརྡ་རྙིང་པ་གོ་རྒྱུ་ཆེན་པོ། དེ་འདྲ་ཡོད་ས་དེ་སྦྱང་དགོས་རེད། དེ་དོན་དག་མ་གོ་ན་ཡང་ཡང་འགྲེལ་བཤད་རྒྱབ། ཡང་ཡང་བི་གའི་འགྲེལ་པ་ཀློག་གཞུང་གཟིགས། འོ་དེ་འདྲ་གནང་ཡ་བྱེད། ད་ང་ཚོ་ད་ལྟ་ངས་དབུས་མཐའ་ནང་གི་འདི་མ་དྲང་གི་ཡོད། ད་ངས་གཞུང་མ་ཏིས་དྲངས་ཡོང་དུས་གསལ་བཤད་ཞུ་ཡ་ཅིག་ལ་པར་པར་ཏིས་ཁ་ནོར་ཐེབས་འགྲོ་གི་འདུག་བ། དཔེར་ན་བྱང་ས་འདྲ་ཆ་བཞག་ན་འཕགས་པ་ཐོགས་མེད་ཀྱིས་མཛད་པ་དེ་ངས་ག་དུས་ཡིན་ན་རྗེས་སུ་བྱང་དགོས། ཁ་ནས་ཤོར་འགྲོ་ངེས་རེད་ཅིག་འོ་དེ་ཅིག་ཁ་སང་དེ་བ་ཅིག་ངས་སློབ་དཔོན་དབྱིག་གཉེན་དང་ལེགས་ལྡན་འབྱེད་ཕར་མཚན་ཏིས་འཁྲུག་འགྲོ་གི་འདུག་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་དབུ་མ་སྙིང་པོ། འོ་ད་དེ་འདྲ་གི་གཞུང་དྲངས་དུས་ཏེ་མཚན་ཏོག་ཏོག་ཕར་ཚུར་འཁྲུག་ཡ་དེ་འདྲ་ཕྲན་བུ་ཡོང་གི་འདུག་འོ་དེ་ཐུགས་སྣང་གནང་རོགས་གནང་། ད་ངས་དབུས་མཐའ་ན་མ་ཞུ་ཡ་དེ་ཉེས་པ་ལྔ་དེ། དང་པོ་ད་ལེ་ལོ་དེ། ལེ་ལོ་ཟེར་མཁན་དེ། སྐབས་ག་དུས་ཡིན་ན་ཡང་ད་ང་ཚོ་ལས་ཀ་ལ་འགལ་རྐྱེན་ཆེ་ཤོས་དེ་ལེ་ལོ་ཆགས་དགོས། བློ་སྦྱོང་བྱེད་མཁན་གྱི་ངོས་ནས་བློ་སྦྱོང་གི་བར་ཆད་གཙོ་བོ་དེ་ལེ་ལོ་རེད། ལེ་ལོ་ཟེར་མཁན་དེ་ལ་ཕར་དབྱེ་བ་ཡིན་ན་གསུམ་ཡོད་རེད། ལེ་ལོ་གསུམ་ག་རེ་རེད་ཟེར་ན། དཔེར་ན་ད་ལྟ་ནས་ཡིན་ན་སྒོམ་རྒྱག་ཡ་ཡིན་ན། སྒོམ་གྱི་དམིགས་པ་ཚུར་བཟུང་ནས་དེ་ལ་ཡ་སེམས་རྩེ་གཅིག་པ་གནས་པའི་སྔ་རོལ་དུ་ད་བྱ་བ་དངོས་སུ་འཇུག་མ་ཐུབ་པ་བྱས་ནས་ལེ་ལོ་གཅིག་ག་རེ་རེད་ཟེར་ན། བྱ་བ་ལ་ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ་རེད། ད་ལྟ་ངས་ད་ཞོགས་ཀས་ཡིན་ན་ད་ཉིན་གུང་དེ་པ་སྒོམ་བསམ། ཉིན་གུང་སླེབས་དུས་དགོང་དག་སྒོམ་དགོས་རེད་བསམ། དགོང་དག་སླེབས་དུས་ཡང་སང་ཉིན་སྒོམ་ཟེར། དེ་ནས་ཕ། ད་ཡང་ལོ་ཆུང་ཆུང་ཡིན་དུས་སྒོམ་རྒྱག་ཐུབ་ས་མ། ལོ་རྒན་པ་རེད་དུས་སྒོམ་ཆོག་རེད་བསམ་པ་འདྲ། ཕར་ཕྱི་བཤོལ་བྱེད་ཡ་དེ་ང་ཚོ་བློ་སྦྱོང་ཡིན་ན་ཡང་དེ་རེད་བ་ད། ཁ་ཐུག་ཁ་ཐུག་མ་བྱས་པ་བྱས་ནས་ཕར་བཞག་ཡ་སྦྱོར་བ། ཞོགས་ཀས་དྲན་དུས་ཉིན་གུང་དེ་པ། ཉིན་གུང་ཟེར་དུས་དགོང་དག། དགོང་དག་ཟེར་དུས་སང་ཉིན་ཟེར། སང་ཉིན་ཟེར་གནངས་ཉིན་ཟེར། ཟླ་བ་ཕྱི་མ་དེ། ཞག་ཕྱི་མ་དེ། དེ་འདྲ་ཕ། དེ་ལ་ཡ་ལེ་ལོ། གཅིག་སྒོམ་འདོད་ཡོད་པ་གང་ཞིག་ལ་ཁ་ཐུག་སྒོམ་མ་ཐུབ་པ་བྱས་ནས་ཏོག་ཙམ་ཕྱི་བཤིག་བརྒྱབ་བསྡད་ཡ་ཅིག་བསམ་བློ་དེ་རེད། དེ་ལ་ཡ་ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ་རེད། ལེ་ལོ་དེ་ཚང་མ་ལ་ཡོད་རེད་ད་དེ། བློ་སྦྱོང་སྐབས་ལ་ཡིན་ན་འདྲ། ལས་དོན་གང་དང་གང་གི་སྐབས་ལ་ཡོད་རེད། དེ་ནས་ལེ་ལོ་གཅིག་ལ་ག་རེ་ཟེར་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་ཅིག་རེད། བྱ་བ་ངན་ཞེན་ལེ་ལོ་ཟེར་ན་དཔེར་ན་དམ་པའི་ཆོས་སྒྲུབ་པ་ལ་ཅིག་རྒྱག་པ་ཡིན་ན། ཨ་ནི་སོ་སོ་གི་བྱ་བ་ངན་པ་ལ་ཞེན་ཟེར་དུས་བྱ་བ་སྡུག་པ་ཅིག་ཆོས་ཀྱི་འགལ་རྐྱེན་འགྲོ་མཁན་གྱི་བྱ་བ་སྡུག་པ་ཅིག་ལ་ཕར་ཞེན་ཟེར་དུས་ཆགས་ནས། དཔེར་ན་ང་ཚོ་ཆོས་སྒྲུབ་མཁན་གང་ཟག་ཅིག་ལ་བྱ་བ་ངན་པ་ཚོང་རྒྱག་ཡ་ལ་མགོ་འདྲ་ཅིག་འཁོར་འགྲོ་བ་ཡིན་ན། མི་ཚེ་གང་པོ་ཁོ་རང་ཆོས་མ་བྱས་པ་ཅིག་ནི་ཚོང་ལ་ཡང་མགོ་འཁོར་འགྲོ་ཡ་དེ། བྱ་བ་ངན་པ་ཆོས་ལ་ལྟོས་ཏེ་ཚོང་རྒྱག་ཡ་དེ་བྱ་བ་ངན་པ་ཅིག་ལ་བརྩིས་པ་ཡིན་ན། འོ་དེ་ལ་ཞེན་པ་ཟེར་དུས་བྱ་བ་ངན་པ་དེ་ལ་མགོ་འཁོར་ནས་དེ་ལ་དགའ་ཞེན་འདྲ་ཅིག་ཐོག་ནས་ཕར་ལྷག་འགྲོ་ཡ་ཅིག་རེད། རེད་བ། ད་བློ་སྦྱོང་བྱེད་མཁན་ཅིག་ཆགས་པ་ཞིག་ན་སྦྱང་དགོས་ཡ་གི་སློབ་ཚན་དེ་མ་སྦྱང་བ་ཅིག་དེ་གི་མི་མཐུན་ཕྱོགས་བྱ་བ་ངན་པ་ག་རེ་རེད་ཟེར་ན། ཨ་ནི་བློ་སྦྱོང་བྱེད་ཡ་གི་འགལ་རྐྱེན་ རྩེད་མོ་རྩེ་ཡ་དང་རྣམ་གཡེང་འཆམ་ཡ་ལ་སོགས་པ་དེ་འདྲའི་གི་བྱ་བ་ངན་པ་ཅིག་ལ་ཞེན་འགྲོ་དགའ་འགྲོ་ཡ། དེ་ལ་ཕར་གཡེང་འགྲོ་ཡ། དེ་ལ་དགའ་མོས་བྱེད་འགྲོ་ཡ། དེ་ལ་ལྷག་འགྲོ་ཡ་བྱེད། འོ་ད་དེ་འདྲ་དེ་བྱ་བ་ངན་པ་ལ་ཞེན་པ་ཟེར་དུས། ཆོས་ཕྱོགས་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ཞིང་ལས་སོ་ནམ་འདྲ་ཞིག་ཆ་བཞག་ན། འབྲོག་པ་གི་ལས་ཀ་འདྲ་ཅིག་ཡིན་ན་འདྲ། ད་བྱ་བ་ངན་པ་གཅིག་ལ་གཅིག་གཡེངས་སོང་ན་མི་ཚེ་འཕྲོ་བརླག་ཁོ་རང་འགྲོ་བཞག་པ་རེད། དཔེར་ན་ནོར་འཚོ་མཁན་ལུག་འཚོ་མཁན་འདྲ་ཅིག་ཡིན་ན་ཆོས་བྱེད་དགོས་བྱེད་དགོས་བྱེད་དགོས་བསམ་ན་ཡང་ད་སེམས་ཅན་གྱི་གཞུག་གུ་ལ་ཞོགས་ཀས་ཕར་འགྲོ་དགོང་དག་ཚུར་ཡོང་མི་ཚེ་གང་པོ་ཁོ་རང་སེམས་ཅན་གྱི་གཞུག་གུ་ལ་སྐྱེལ་བཞག་རེད། བྱ་བ་ངན་པ་དེ་ཞེན་ནས་ཉི་མ་གཅིག་ཡང་བློས་བཏང་ཐུབ་ཀྱི་མ་རེད་ཁོ། འོ་དེ་འདྲ་ལ་ཞེན་སོང་ན་ཨ་ནི་ཚོགས་ཆོས་བྱེད་དགོས་ཡ་གི་ཆོས་ཡིན་ན་འདྲ་སྒོམ་རྒྱག་ཡ་ཡིན་ན་འདྲ་སློབ་སྦྱོང་བྱེད་གང་གང་དེ་ལས་བྱ་བ་ངན་པ་ལ་ཞེན་པ་དེ་གི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཏེ་བཀག་འགྲོ་གི་རེད། ད་སྒོམ་རྒྱག་པའི་སྐབས་སུ་ཨ་ནི་ང་ཚོ་ད་ལྟ་སྐབས་སུ་བབ་པ་སྒོམ་འདྲ་ཆ་བཞག་ན་ཆུ་ཚོད་1་དང་ཆུ་ཚོད་ཕྱེད་ཀ་སྐར་མ་15་ག་རེ་སྒོམ་དགོས་ཡོད་ན་སྒོམ་པའི་སྒོམ་ཡ་གི་དམིགས་པ་དེ་ལས་མི་མཐུན་ཕྱོགས་དེ་ལས་འགལ་རྐྱེན་འགྲོ་མཁན་གྱི་བྱ་བ་གཞན་དག་ཅིག་ལ་ཕར་ཞེན་འགྲོ་གི་རེད། སྒོམ་རྒྱག་ཡག་དུས་ཚོད་དེ་ལ་བཞག་ནས་སྒོམ་རྒྱག་ཡག་དེ་ལས་ལོགས་སུ་ཨ་ནི་རྣམ་གཡེང་གཞན་དག་རྩེད་མོ་རྩེ་ཡག་ལ་སོགས་པ་དེ་འདྲ་ཅིག་ལ་མགོ་འཁོར་ནས། དེ་འདྲ་ཅིག་ལ་ཞེན་སོང་ན་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་རེད། ད་ང་ཚོ་སློབ་སྦྱོང་བྱེད་མཁན་ཡིན་ན་འདྲ་སྒོམ་རྒྱག་མཁན་ཡིན་གནད་དོན་གང་དང་གང་གི་ཐོག་ལས་འགལ་རྐྱེན་དེ་ཚོ་བྱ་བ་ངན་ཞེན་གྱི་ལེ་ལོ་དེ་མི་མཐུན་ཕྱོགས་ཀྱི་བྱ་བ་དེ་ལས་ལྷག་འགྲོ་ཡ་དེ་ཆགས་འགྲོ་ཡ་དེ་གཡེང་འགྲོ་ཡ་དེ་རེད། དེ་ནས་ལེ་ལོ་གསུམ་པ་དེ་ག་རེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་ག་རེ་ཟེར་ན། ད་ངས་བྱེད་ཐུབ་ས་མ་རེད་བསམ་ཡ་དེ་རེད། སྒོམ་རེ་ཡིན་ན་ད་སྒོམ་རྒྱག་ཐུབ་ས་མ་རེད་ཅིག་ག་གེ་ཡོང་ས་མ་རེད་བསམ་པ་དེ་རེད། སེམས་ཤུགས་ཆག་འགྲོ་ཡ་དེ་རེད། རེ་བ་ཆད་འགྲོ་ཡ་དེ་རེད། འོ་དེ་ལས་བདག་ཉིད་ལ་བརྙས་པ་ཟེར་ན་རང་སོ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 ་ལ་བརྙས་བཅོས་དང་སོ་སོ་སོ་གི་སོ་སོ་མཐོང་བཅག་བཞག་རྒྱུ་དེ་རེད། ད་དེ་ངའི་རེད་ས་མ་རེད་བསམ་པ་དེ། ད་གནད་དོན་གང་དང་གང་གི་ཐོག་ལ་དེ་ང་ཚོ་དཔེ་ལེ་ལོ་དེ་སྡུག་ཅག་ཞེ་པོ་ཡོད་རེད། བྱ་བ་གང་འདྲ་ཅིག་ཡིན་ན་སློབ་སྦྱོང་ཡིན་ན་འདྲ་འཇིག་རྟེན་གྱི་བྱ་བ་ཡིན་ན་འདྲ་སྒྲུབ་དགོས་ཡག་གི་བྱ་བ་གང་དང་གང་ཡིན་ན་བདག་ཉིད་ལ་བརྙས་པའི་ལེ་ལོ་ལས་སམ་ཚར་རེད། ད་བྱ་བ་དེ་ནམ་ཡང་འགྲུབ་གི་མ་རེད། བྱ་བ་དེ་ལ་འཇུག་གི་མ་རེད། ཁོ་རེ་བ་ཆད་ཚར་རེད། རེ་བ་ཆད་པ་ཡིན་ན་ད་ང་ཚོ་བྱ་བ་དེ་ལ་རྩ་བ་ནས་འཇུག་ཐུབ་ཀྱི་མ་རེད། འགལ་རྐྱེན་ཆེ་ཤོས་རེད། ཐེ་ཚོམ་ཡོད་པ་ཡིན་ན་ཡང་བྱ་བ་དེ་ལ་འཇུག་གི་རེད། ཐེ་ཚོམ་ཟེར་མཁན་དེ་ཆེ་ན་འགལ་རྐྱེན་ཅིག་རེད་དེ། ཐེ་ཚོམ་ཡོད་ན་ཡང་འཇུག་གི་རེད། དཔེར་ན་ང་ཚོ་ལོ་ཏོག་འདྲ་ཅིག་བཏབ་དགོས་ན། ཁོ་སྟོན་ཐོག་རག་མ་རག་ཐེ་ཚོམ་ཟ་གི་ཟ་གི་ལ་ཁོ་བྱ་བ་དེ་ལ་འཇུག་གི་འདུག་བ། ཡིན་ནའི་རེ་བ་ཆད་སོང་ན་འཇུག་གི་མ་རེད་ད། ད་སྟོན་ཐོག་རག་ཡག་གི་རེ་བ་མི་འདུག་ཟེར་ན་ད་ཁོས་སྐྱེད་ཀ་ལ་རྨོ་གི་མ་རེད་བ། ད་སློབ་གྲྭ་སྤུ་གུ་ཅིག་ཡིན་ན་ངས་སློབ་སྦྱོང་དེ་ཤེས་ས་མ་རེད། ད་རྩ་བ་ནས་ཡོང་ས་མ་རེད་བསམ་ཚར་ན་ད་སྦྱང་གི་མ་རེད། སློབ་དེབ་ལག་པ་འཆང་གི་མ་རེད་བ། ད་དེ་སྡུག་ཤོས་ཆགས་དགོས་རེད། སྒོམ་རྒྱག་ན་ཡང་ཅིག་གས་ཡོང་ས་མ་རེད། ད་སྒོམ་དེ་ད་རྩ་བ་ནས་ངས་འཇོན་ས་མ་རེད་བསམ་ནས་རེ་བ་ཆད་སོང་ན་ད་རྩ་བ་ནས་འཇུག་གི་མ་རེད། དེ་ཡིན་ཙང་ལེ་ལོ་དེ་སྡུག་ཤོས་རེད། སྤྱིར་བཏང་ལེ་ལོ་ཚང་མ་ལོ་བྱ་བ་གང་དང་གང་ལ་འགལ་རྐྱེན་བར་ཆད་གཙོ་བོ་རེད་དེ། ད་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དེ་རེ་བ་ཆད་སོང་རེད། སོ་སོ་སོ་ལ་ཡང་མཐོང་མེད་པ་ཆགས་ས་རེད། སོ་སོ་སོ་ལ་འཇོན་ཐང་མེད་པ་ངོས་འཛིན་བྱས་ཚར་བ་རེད། ད་གང་ལ་ཡང་ནུས་གི་མ་རེད། འཇོན་གི་མ་རེད། འོ་དེ་ནི་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དེ། ད་སྐབས་སུ་བབ་པ་སྒོམ་ལ་བརྒྱབ་པ་ཡིན་ན་ཡང་ད་ང་སྒོམ་ཟེར་མཁན་དེ་ང་ལ་ཡོང་ཡ་ཡོད་ས་མ་རེད། གཞན་དག་ག་རེ་མི་ཚོ་འཇོན་གི་ཡོད་ན་སྒོམ་ཐུབ་གི་ཡོད་ས་རེད་དེ། ང་ལ་ད་རྩ་བ་ནས་ཡོང་ས་མ་རེད་བསམ་པའི་རེ་བ་དེ་ཆད་ཚར་ན་ད་སྒོམ་རྩ་བ་ནས་ཡོང་གི་ཡོད་མ་རེད། འོ་ད་དེ་རེ་བ་ཆད་ཡོད་མ་རེད། བདག་ཉིད་ལ་བརྙས་ཀྱི་ཡོད་མ་རེད། འོ་ངས་འཇོན་དང་འཇོན། སངས་རྒྱས་བཅོམ་ལྡན་འདས་སྒོམ་བྱས་ནས་བསམ་གྱིས་བསམ་ང་ཚོ་གང་ཟག་ཡིན་པ་གཅིག་པ་རེད། ཡོང་གི་རེད་བསམ་སོ་སོ་ལ་སྤོབས་པ་སྐྱེ་དགོས་རེད། སོ་སོ་ལ་ཡ་ཨ་ནི་ཀྱི་སྤོབས་པ་འདྲ་ཅིག་ཡ་སྐྱེ་ཐུབ་ན་རེ་བ་ཆེ་ཆེ་འོང་རེད་བ། རེ་བ་ཤུགས་ཆེན་པོ་ཡོད་ན་ལས་དོན་གང་དང་གང་ཡིན་ན་འགྲུབ་ཡོང་གི་རེད། དཔེར་ན་སངས་རྒྱས་གོ་འཕང་དོན་དུ་གཉེར་ཡ་གི་གཙོ་བོ་དེ་རེ་བ་རེད་བ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དྲན་འདོད་དེ་རེད་བ། སངས་རྒྱས་གོ་འཕང་ཐོབ་འདོད་ཀྱི་དྲན་འདོད་དེ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སེལ་འདོད་ཀྱི་རེ་བ། སེལ་ཐུབ་པའི་རེ་བ། འོ་ད་དེ་ཧ་ཅང་གི་དཔེ་གལ་ཆེན་པོ་ཆགས་ཡོད་རེད། འོ་ད་དེ་ལ་ཡ་ནི་ལེ་ལོ་ཟེར་དེ་རེད། ད་ལེ་ལོ་ལ་ཉེས་པ་དེ་ལ་ཡ་གཉེན་པོ་ག་རེ་ཟེར་ན་བཞི་ཡོད་རེད། ད་ད་གི་ཉེས་པ་ལྔ་ཡོད་བ། ཉེས་པ་ལྔ་གི་ནང་ནས་ལེ་ལོ་ལ་གཉེན་པོ་བཞི་ཡོད་རེད། དེ་ནས་བརྗེད་ངས་ལ་གཉེན་པོ་གཅིག་དེ་ནས་བྱིང་རྒོད་ལ་གཉེན་པོ། ཨ་ནི་བྱིང་རྒོད་བྱུང་བའི་ཚེ་གཉེན་པོ་འདུ་མི་བྱེད་པ་ལ་ཉེས་པ་གཅིག་བྱིང་རྒོད་བྲལ་བའི་ཚེ་གཉེན་པོ་འདུ་བྱེད་པ་ལ་ཉེས་པ་གཅིག་དེ་ལ་གཉེན་པོ་གཅིག་བྱས། ཉེས་པ་ལྔ་གི་ནང་ནས་ཉེས་པ་དང་པོ་ལེ་ལོ་ལ་གཉེན་པོ་བཞི་བྱས། ཉེས་པ་ཕྱི་མ་རེ་རེ་ལ་ཨ་ནི་གཉེན་པོ་རེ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 ་བྱས། གཉེན་པོ་འདུ་བྱེད་བརྒྱད་ཟེར་དེ་རེད། ད་བགོ་བཤའ་རྒྱག་པ་ཡིན་ན་ང་ཚོ་དེ་ཆགས་སོང་ཨ། དེ་འདྲ་ཡིན་དུས་ང་ཚོ་ལེ་ལོ་གི་གཉེན་པོ་དེ་ལ་བཞི་ཡོད་རེད། ད་ལེ་ལོ་མེད་པ་ག་འདྲ་བཟོ་གི་རེད། ལེ་ལོ་དེ་སྐྱོན་དེ་འདྲ་ཡིན་ན་བདག་ཉིད་ལ་བརྙས་པའི་ལེ་ལོ་ཡིན་ན་འདྲ། བྱ་བ་ངན་ཞེན་གྱི་ལེ་ལོ་ཡིན་ན་འདྲ། སྒྱིད་ལུག་པའི་ལེ་ལོ་ཡིན་ན་འདྲ། ལེ་ལོ་གསུམ་གྱི་གཉེན་པོ་ག་འདྲ་ཞིག་བསྟེན་གི་རེད་ལབ་ན་ད་གཉེན་པོ་བཞི་བསྟེན་དགོས་རེད། ཁོ་མེད་པ་བཟོ་སྟངས་དེ་ལེ་ལོ་མེད་པ་བཟོ་སྟངས་ཀྱི་ཐབས་ཤེས་འདྲ་དེ་ག་ཚོད་ཡོད་རེད་ཟེར་ན་བཞི་ཡོད་རེད་ལབ་རེད། ད་དང་པོ་ག་རེ་དགོས་རེད་ཟེར་ན། སོ་སོ་སྒྲུབ་དགོས་པའི་བྱ་བ་དེ་དང་དེ་ལ་ཡོན་ཏན་མཐོང་བའི་དད་པ་ཅིག་དགོས་རེད། དད་པ་བྱེད། དད་པ་ཟེར་ན་ད་ཆོས་དང་འབྲེལ་བའི་བཤད་པ་ཡིན་ན་ད་ཁོ་དད་པ་བྱེད་ས་ཅིག་ན་དད་པ་རེད་བ། དེ་མ་ཡིན་ན་ཡང་ལས་དོན་གང་དང་གང་ཡིན་ན་དེ་ལ་ཡ་དགའ་མོས་བྱེད། སེམས་དྭངས་ངེས་སིང་ངེས་བྱེད། ལས་དེ་ལ་འཇུག་ཡ་ལ་སེམས་སྤྲོ་བ་ཟབ་བཅས་པའི་སྒོ་ནས་དང་བ་བྱེད། འོ་དེ་ལ་ཨ་ནི་དད་པ་ཟེར། དད་པ་དེ་ཡོད་ན་འདུན་པ་ཟེར་དོན་གཉེར་སླེབས་ཡོང་རེད། ད་ངས་ཐོབ་ན་སྙམ་པའི་རེ་བ་སླེབས་ཡོང་རེད། ད་གིན་ཞུ་ཡ་དེ་རེ་བ་དེ་རེད་ད། འདུན་པ། དོན་དུ་གཉེར་བའི་རེ་བ། དོན་དུ་གཉེར་བའི་འདུན་པ། ད་དཔེར་ན་ད་ལྟ་སྒོམ་རྒྱག་པ་འདྲ་ཅིག་ཆ་བཞག་ན། ཨ་ནི་ཞི་གནས་ཟེར་མཁན་དེ་གི་ཡོན་ཏན་མཐོང་ནས་དེ་ལ་དད་པ་བྱེད་དགོས་རེད། ཨའོ་ཞི་གནས་ཟེར་མཁན་དེ་སྐྱབས་སུ་མཆི་དེ་འདྲ་ཡག་པོ་ཅིག་འདུག་དེ་ཅིག་ཐོབ་ན་བསམ་པའི་དད་པ་ཡོད་ཙང་འདུན་པ་སླེབས་ཡོང་རེད། འདུན་པ་ཟེར་ན་དོན་གཉེར་རེད། རེ་བ་དེ་རེད། དེ་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པ་དེ། ཐོབ་ས་རེད་བསམ་པ་དེ། དེ་ཡིན་ཙང་ཨ་ནི་ཞི་གནས་ལ་ད་ལྟ་སྒོམ་རྒྱག་དུས་སྒོམ་རྒྱག་ཡག་གི་ཨ་ནི་སེམས་རྩེ་གཅིག་པ་དེ་ལ་ཡོན་ཏན་ག་རེ་ཡོད་པའི་དེ་ལ་ཡ་དགའ་མོས་བྱེད་དགོས་རེད། དང་བ་བྱེད་དགོས་རེད། དད་པ་བྱེད་དགོས། དད་པ་ཡོད་པ་ལ་བརྟེན་ནས་དོན་གཉེར་ཟེར་དུས་དོན་དུ་གཉེར་ནས་དང་དོད་བྱས་ནས་ཐོབ་ཐུབ་པའི་རེ་བ་བརྒྱབ་པའི་སྒོ་ནས་དོན་གཉེར་བྱེད་པ་དེ་གཉིས་པ་དེ་རེད། ད་དེ་འདྲའི་བྱེད་འོང་དུས་དོན་གཉེར་ཡོད་ཙང་ཨ་ནི་ཁོ་རང་སྒོམ་རྒྱག་ཡག་གི་དངོས་གཞི་ལ་ཕར་འཇུག་ཡག་གི་རྩོལ་བ་བྱེད་དགོས་རེད། འབད་རྩོལ་བྱེད། བརྩོན་འགྲུས། སྤྲོ་བའི་སེམས་ཡོད་པའི་སྒོ་ནས་འབད་རྩོལ་བྱས་པ་ཡིན་ན། ལེ་ལོ་དེ་ཁ་གཏད་ངོ་དེ་བརྩོན་འགྲུས་དེ་རེད། ལེ་ལོ་གི་གཉེན་པོ་དངོས་གནས་དེ་བརྩོན་འགྲུས་རེད། བརྩོན་འགྲུས་ཀྱི་རྒྱུ་ལ་དོན་གཉེར་གྱི་འདུན་པ་རེད། དོན་གཉེར་གྱི་འདུན་པ་གི་རྒྱུ་ལ་དད་པ་རེད། དད་པ་ཡག་པོ་ཅིག་སྐྱེས་ན་དོན་གཉེར་ཡོང་གི་རེད། དོན་གཉེར་ཡོང་ཚར་དུས་ཨ་ནི་སྤྲོ་བ་སྐྱེས་པའི་སྒོ་ནས་འབད་རྩོལ་བྱེད་དགོས་རེད། ཞི་གནས་ལ་སྤྲོ་བ་དང་བཅས་པའི་སྒོ་ནས་འབད་རྩོལ་བྱེད་པ་དེ་ལ་བརྩོན་འགྲུས་ཟེར་རེད། འབད་རྩོལ་བྱེད་པ་ལ་བརྟེན་ནས་འབྲས་བུ་ག་རེ་ཡོང་གི་རེད། ཤིན་སྦྱངས་ཟེར་ཏེ། འོ་ད་ང་ཡག་པོ་བྱུང་སོང་བསམ་ནས་འབད་རྩོལ་ཡག་པོ་བྱས་ན་ཨ་ནི་གཟུགས་པོ་ཡ་ཅིག་ཡང་སེ་སེ་སོ་འདྲ་ཅིག་བསམ་པ་དེ་ཡ་དགའ་ལྷང་ལྷང་འདྲ་ཅིག་འགྲོ་གི་འདུག་འོ་དེ་ལ་ཤིན་སྦྱངས་ལབ་ཆོག་གི་རེད། ཕན་ཡོན་དེ་རེད། འབྲས་བུ་དེ་རེད། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར་དུས། ལེ་ལོ་གི་གཉེན་པོ་ལ་དད་པ་དང་འདུན་པ་དང་བརྩོན་འགྲུས་དང་ཨ་ནི་ཤིན་སྦྱངས་བཞི་པོ་དེ་གའི་དབུས་མཐའ་གི་གཞུང་བྱས་པ་ཡིན་ན་གནས་དང་དེ་ལ་གནས་པ་དང་། རྒྱུ་དང་འབྲས་བུ་ཉིད་དོ་ཟེར་དུས། འབྲས་བུ་ཤིན་སྦྱངས། རྒྱུ་དད་པ་དང་འདུན་པ། དངོས་གཞི་བརྩོན་འགྲུས་ཟེར་ཡ་དེ་བསྟན་དགོས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ལེ་ལོ་གི་གཉེན་པོ་ལ་གཉེན་པོ་བཞི། གཉེན་པོ་བརྒྱད་ཀྱི་ནང་ནས་གཉེན་པོ་བཞི་དེ་དད་པ་དང་འདུན་པ་དང་བརྩོན་འགྲུས་དང་ཤིན་སྦྱངས་བཞི་པོ་དེ་བྱས། ཐ་སྙད་དེ་ཚོ་ཤེས་པ་བྱས། ད་འགྲེལ་བཤད་ད་གིན་ཞུས་པ་ནང་བཞིན་དེ་བྱས། ད་དེ་ནས་མར་བརྗེད་ངས་ཟེར་མཁན་དེ་གའི་གཉེན་པོ་དང་ཨ་ནི་ལས་ག་རེ་ཟེར་རེད། དྲན་པ་ཟེར་ཡ་དེ་རེད། དྲན་པ། བརྗེད་ངས་ཟེར་མཁན་དེ་ད་ལྟ་སྐབས་འདི་སྤྱིར་བཏང་ང་ཚོ་དྲན་པ་བརྗེད་ཟེར་རྦད་དེ་ཁོ་རང་མི་ཞིག་གིས་དྲི་བ་བཏང་འོང་ན་ཡང་དེ་ལན་རྒྱབ་རྒྱུ་མེད་པའི་ཆགས་འགྲོ་བས་དེར་བརྗེད་པ་ཟེར་གི་རེད་བ། ཡིན་ན་ད་ལྟ་དེ་མ་རེད། ད་ལྟ་ང་ཚོ་ཞི་གནས་སྒོམ་པའི་ཚེ་བརྗེད་ཞེས་པ་དེ། དམིགས་པ་དེ་གཞན་དག་གིས་དྲི་བ་བཏང་ནས་ཕར་ལན་རྒྱབ་རྒྱུ་ཡོད་པ་ཙམ་ལ་ཁོ་དྲན་པ་ཡོད་པ་ཟེར་གི་མ་རེད། ད་སྐབས་འདི་བརྗེད་ངས་ཞེས་པ་དེ་སྒོམ་བརྒྱབ་ནས་དམིགས་པ། སེམས་དམིགས་པ་དེ་ཕར་ཤོར་འགྲོ་ཡ་དེ་རེད། སེམས་དམིགས་པ་ཕར་ཤོར་འགྲོ་དུས་བརྗེད་ངས་ད་ག་རང་རེད། འོ་དེ་ལ་བརྗེད་ངས་ལབ་རེད། དམིགས་པ་བརྗེད་པ་རེད། འོ་ད་དེ་ལ་བརྗེད་ངས་ཟེར་མཁན་དེ་ལ་དྲན་པ་བསྟེན་དགོས་རེད། སྐབས་འདི་ད་སྒོམ་བརྒྱབ་དུས་ང་ཚོ་བེད་སྤྱོད་བཏང་ཡག་གི་སེམས་རྒྱུད་ཡོད་ན་མེད་ན་དྲན་པ་དེ་རེད་བ། ཁ་སང་ནས་ཞུས་པ། དམིགས་པ་དྲན་བསྡད་པ་དེ། མ་བརྗེད་པ། ཐུ་རེ་དྲན་བསྡད་པ་དེ། དམིགས་པ་ཁྲ་ལྷང་ངེ་དྲན་བསྡད་པ་དེ་རེད་བ། མདོར་ན་སྒོམ་རྒྱག་ཟེར་དེ་རེད་བ། བླ་མ་འདྲ་ཅིག་ཡིན་ན་བླ་མ་མ་བརྗེད་པ་ཞལ་རས་དེ་ཚོ་ག་རེ་ཡིན་ན་ཁྲ་ལྷང་ལྷང་དྲན་པ་བསྟེན་བསྟེན་པ་བསྡད་དེ་དྲན་པ་ཐུ་རེ་བསྟེན་ད་སྒོམ་རྒྱག་ཟེར་དེ་རེད་བ། སྒོམ་རྒྱག་མཁན་ཏིང་ངེ་འཛིན་ལ་ཡ་གི་རྩེ་གཅིག་པ་ཡོང་ཡག་གི་རོགས་ག་རེ་རེད། དྲན་པ་དང་ཤེས་བཞིན་གཉིས་ཡིན་པ། འོ་དེ་དྲན་པ། ཁ་སང་ང་ཚོ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་ནང་དྲངས་བཞག་མཁན་ཡིད་ཀྱི་གླང་པོ་ལོག་འགྲོ་བ། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་རབ་བཅིངས་ནས། ཤེས་རབ་ལྕགས་ཀྱུ་གིས་རེག་དབང་བྱ་ཟེར་ཡག་གི། འོ་དྲན་པ་དེ་གླང་པོ་ཆེ་བཏགས་ས་གི་ཐག་པ་ནང་བཞིན་དེ་རེད་ལབ་ཡིན་པ། དྲན་པ་ཟེར་མཁན་དེ་ག་རེ་ཟེར་ན། དེ་གི་ལོག་ཕྱོགས་དེ་དེ་དང་སྤྱིར་བཏང་ནི། བརྗེད་ངས་ཟེར་ཡ་དེ་རེད། བརྗེད་ངས་ཟེར་མཁན་དེ་དམིགས་པ་ཤོར་འགྲོ་ཡ་བརྗེད་པ་དེ་བྱེད། འོ་བརྗེད་ངས་ཟེར་ཡ་དེ། གཞུང་ནང་ནས་ག་རེ་གསུངས་རེད། མཚན་ཉིད་དེ། བརྗེད་ངས་ཟེར་ཡ་དེ་ད། འདྲིས་པའི་དངོས་པོ་ལ་སེམས་ཤོར་འགྲོ་ཡ་དེ། འོ་དེ་ལས། ཨ་ནི་དྲན་པ་ཟེར་མཁན་དེ་ལོག་ཕྱོགས་དེ་ལ་ག་རེ་ཟེར་ན། དྲན་པའི་དངོས་པོ་ནི་འདྲིས་པའི་དངོས་པོ་ལ་མ་བརྗེད་པ་བྱེད་པ་ཟེར། འདྲིས་པའི་དངོས་པོ་ལ་མ་བརྗེད་པ་བྱེད་པ་ཟེར། བརྗེད་པ་མེད་པ་ཟེར། འདྲིས་པའི་དངོས་པོ་ཟེར་དུས་སྔར་ཞི་གནས་དམིགས་པ་བཟོས་པའི་སྐབས་སུ་སྒོམ་གྱི་དམིགས་པ་དེ་ལ་ཡག་པོ་འདྲིས་ཚར་རེད། དང་པོ་ཐོས་པ་བྱས། བསམ་བྱུང་ཤེས་རབ་དེ་ཐོས་བྱུང་གི་ཤེས་རབ་ཀྱི་དམིགས་པ་ཅིག་བཟོས་པ་རེད་བ། དམིགས་པ་བཟོས་ནས་དམིགས་པ་རྙེད་ཚར་བ། ད་དེ་ཐོས་བྱུང་བསམ་བྱུང་གི་ཤེས་རབ་ཀྱི་ཡང་ཡང་བས་བསམ་བློ་བཏང་ནས་འདྲིས་ཚར་བ། གོམས་འདྲིས་སླེབས་ཚར་རྒྱུ་དེ་ད་སྒོམ་རྒྱག་པའི་སྐབས་སུ་དྲན་པ་བསྟེན་ནས་མ་བརྗེད་པ་བྱེད་དགོས་རེད་བ། དེ་ཡིན་ཙང་འདྲིས་པའི་དངོས་པོ་ལ། ཞི་གནས་ཀྱི་དམིགས་པ་བཟོ་བའི་སྐབས་སུ་དམིགས་པ་བཟོ་བའི་སྐབས་སུ་ཡག་པོ་འདྲིས་པ་བྱེད་པའི་དམིགས་པ་དེ་ལ། ཨ་ནི་ག་རེ་ཟེར་རེད། འདྲིས་པའི་དངོས་པོ་ལ་བརྗེད་པ་མེད་པ་ཟེར། འོ་དེ་རེད། ད་བརྗེད་ངས་ཀྱི་གཉེན་པོ་དེ་ལ་ཨ་ནི་དྲན་པ་བྱེད། ད་དེ་ནས་མར་ང་ཚོ་གསལ་བཤད་ཏོག་ཙམ་རིང་རུ་འགྲོ་དགོས་ཏེ། ད་བྱིང་རྒོད་ཀྱི་ཉེས་པ་ཟེར་ཡ་དེ་རེད། ད་དེ་ཚང་མ་ལོ་དེ་ནི་སྒོམ་དངོས་གཞི་གི་སྐབས་སུ་རེད། སྒོམ་བརྒྱབ་ནས་དངོས་གཞི་ཕར་བསྐྱངས་ཡོང་དུས་ཨ་ནི་སྒོམ་དམིགས་པ་ལ་བསྡད་དུས་སྒང་ལ་ཨ་ནི་དེ་རེད་ད། བྱིང་བ་དང་རྒོད་པ་ཟེར་གཉིས་ཡོད་རེད། སྤྱིར་བཏང་ང་ཚོ་སྒོམ་རྒྱག་པའི་སྐབས་སུ་འགལ་རྐྱེན་གཙོ་བོ་དེ་བྱིང་རྒོད་གཉིས་དེ་རེད། བྱིང་བ་ཟེར་དུས་ཀྱི་སེམས་མར་དམའ་རུ་དམའ་རུ་དམའ་རུ་ཕྱིན་ནས་དམིགས་པ་མི་གསལ་བ་བྱས། མར་ནག་ཐོང་ཐོང་འགྲོ་ནས་དམིགས་པ་ཤོར་འགྲོ་ཡ་གཅིག་རེད། རྒོད་པ་ཟེར་མཁན་དེ་སེམས་ཡར་མཐོ་རུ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 ། སེམས་གྲུང་དྲགས་ནས་ཕར་མཐོ་རུ་ཕྱིན་ནས་སྤང་མཐོ་དྲགས་ནས་ཕར་དམིགས་པ་ལས་ཕྱི་ལོགས་ཤོར་འགྲོ་ཡ་དེ་རེད། དཔེར་ན་ང་ཚོ་དཔེ་འདྲ་བཞག་པ་ཡིན་ན་སྤུ་གུ་གཅིག་མར་གཉིད་ཁུག་པ་ལྟ་བུ་དེ་ག་རེ་རེད། བྱིང་བ་རེད། སྤུ་གུ་དེ་རྩེད་མོ་རྩེ་ནས་སློབ་སྦྱོང་མ་བྱེད་བྱེད་རོགས་མ་བྱས་ནས་སྤོ་ལོ་རྩེ་ནས་རྒྱུགས་ནས་སེ་ཀ་ཞོན་ནས་རྒྱུགས་ནས་རྒྱུགས་འགྲོ་ཡ་དེ་ལ་རྒོད་པ་ལྟ་བུ་ཅིག་རེད། དཔེར་ན་ཁ་སང་ཏིང་ངེ་འཛིན་གྱི་དཔེ་རིས་ནང་ལ་ཡ་རི་བོང་ཅིག་ཡོད་རེད། རི་བོང་དེ་བྱིང་བ་ལ་མཚོན་དགོས་རེད། རི་བོང་ག་དུས་ཡིན་ན་གཉིད་ཁུག་དེ་རེད་བ། རི་བོང་དེ་ཞེ་དྲག་གཉིད་ཁུག་རེད་བ། སྤྲེའུ་ཅིག་ཡོད་རེད། དེ་རྒོད་པ་མཚོན་དགོས་རེད། སྤྲེའུ་ཟེར་མཁན་དེ་ཉིན་ཡ་ཡོང་ག་ས་སར་མཆོང་དགོས་རེད་བ། ཤིང་སྡོང་གཅིག་ནས་གཅིག་གཅིག་ནས་གཅིག་མཆོངས་ནས་ཁྱོན་ནས་བསྡད་ཚུགས་མི་འདུག་བ། རྒོད་པ་ཟེར་མཁན་དེ་སེམས་རྒྱུད་སྤྲེའུ་ནང་བཞིན་རྒོད་པ་ཅིག་ག་ས་སར་མཆོང་འགྲོ་མཁན། དཔེ། དེ་འདྲ་ཅིག་ཡོད་རེད། སེམས་དེ་ཚོ་དམིགས་པ་ལ་མ་བདེ་བ་ཅིག་ནི་ཕྱི་ལོགས་ཤོར་འགྲོ་ཡ་ཅིག་སྤྲེའུ་ནང་བཞིན། ཡང་ན་གླང་ཆེན་མྱོས་པ་ལྟ་བུ་ཅིག་ག་ས་སར་རྒྱུག་འགྲོ་མཁན་ཅིག་བྱིང་བ་ཟེར་མཁན་དེ་མར་རྨུགས་ནས་རྒྱུག་དགོས་མ་རེད། ཁོ་སེམས་དམིགས་པ་ལས་མར་སེམས་དམའ་རུ་དམའ་རུ་ཕྱིན་ནས་དམིགས་པ་མི་གསལ་བ་བྱས་ནས་མར་གཉིད་ཁུག་པ་ལྟ་བུ་མར་ནག་ཐིང་ཐིང་འགྲོ་བཞག་མཁན་དེ་བྱིང་བ་ལབ་དགོས་རེད། ད་དེ་རགས་པ་ཅིག་ཞུས་པ་ཡིན་ན། ད་རྒོད་པ་ཟེར་མཁན་དེ་ལ་ད་བྱས་ཙང་། ཕྱོགས་འདྲ་བྱས་པ་ཡིན་ན་འཕྲོ་རྒོད་གཉིས་ཟེར་ནས་འཕྲོ་བ་དང་རྒོད་པ་ཡོད་རེད། མདོར་ན་ང་ཚོ་སྒོམ་བརྒྱབ་པ་ཡིན་ན་འདྲ། བྱང་ཆུབ་སེམས་སྒོམ་པ་ཡིན་ན་འདྲ། བྱམས་པ་སྒོམ་པ་སྙིང་རྗེ་སྒོམ་ན་ག་འདྲ་ཅིག་སེམས་ཞི་བདེ་ཅིག་མར་བཟོ་ཡ་ལ་འགལ་རྐྱེན་དེ་གཉིས་འདུས་ཡོད་རེད། བྱང་ཆུབ་སེམས་སྒོམ་ན་འདྲ། བྱམས་པ་སྙིང་རྗེ་སྒོམ་ན་འདྲ། ད་གང་ལྟར་དགེ་བའི་བྱ་བ་གང་དང་གང་ལ་འཇུག་པའི་ཚེ་དགེ་བའི་བྱ་བ་དེ་ལ་གནས་མི་བཅུག་མཁན། སེམས་ཕྱི་ལོགས་ལ་འཕྲོ་འགྲོ་མཁན། གཞན་དག་ལ་ཕར་གཡེང་འགྲོ་མཁན་ཅིག་དང་། དེ་ལ་གནས་པ་ཡིན་ན་ཡང་གསལ་པོ་གནས་མ་ཐུབ་ཡ། ཤུགས་ཆེན་པོ་མེད་པ། ང་འདྲ་དེ་མར་ཆག་ནས་སེམས་མར་འཕང་དམའ་རུ་དམའ་རུ་དམའ་རུ་ཕྱིན་ནས་ཕར་སེམས་མར་ཤི་འགྲོ་ཡ་ཅིག་ད་ང་ཚོ་ལས་དོན་གང་དང་གང་ཡིན་ན། སློབ་སྦྱོང་ཡིན་ན་འདྲ། སྒོམ་རྒྱག་ཡིན་ན་འདྲ། དགེ་བའི་བྱ་བ་གང་དང་གང་ལ་ཨ་ནི་སེམས་ཧ་ཅང་གི་དཔེ་ཕྱི་ལོགས་ཤོར་འགྲོ་ཡ། རྒོད་པོ་བྱས་ནས་གླགས་མ་འཁེལ་ནས་ཤོར་འགྲོ་ཡ་ཅིག་སེམས་གྲུང་ཐག་ཆོད་རྒོད་ཐག་ཆོད་ནས་ཉོན་མོངས་དབང་དུ་འཕྲོ་འགྲོ་ཡ་ཅིག་གཡེང་འགྲོ་ཡ་ཅིག་དང་། ཨ་ནི་སེམས་མར་དམར་ནས་ཤུགས་མེད་པ། ཨ་ནི་མར་མུན་པ་འཐིབས་པ་ལྟ་བུ་བཟོ་མཁན། ད་དེ་གཉིས་དེ་ཚུར་མདོར་བསྡུས་ཡོད་རེད། ཡིན་དུས་གང་ལ་དེ་ནས་བྱིང་རྒོད་གཉིས་ཟེར་ནས་སྒོམ་རྒྱག་པའི་སྐབས་སུ་བྱིང་བ་རྒོད་པ། ད་དང་པོ་ང་ཚོ་གི་རྒོད་པ་འདྲ་ཅིག་ལ་ཞུས་པ་ཡིན་ན། རྒོད་པ་ཟེར་མཁན་དེ་སྤྱིར་བཏང་འདོད་ཆགས་ཀྱི་ཆ་གཏོགས་པ་རེད། རྒོད་པ་གང་ཞེ་ན། སྡུག་པའི་མཚན་མ་ལ་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆ་གཏོགས་པ། སེམས་མ་ཞི་བའི་ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་གསུངས་ཡོད་རེད། ཀུན་བཏུས་ཀྱི་ནང་ལ་འཕགས་པ་ཐོགས་མེད་ཀྱིས། དེ་བྱེད་དུས་རྒོད་པ་ཟེར་མཁན་དེ་ག་རེ་རེད་ཟེར་ན། འདོད་ཆགས་ཀྱི་ཆ་གཏོགས་རེད། སྡུག་པའི་མཚན་མ་ཡིད་ལ་བྱེད་ཟེར་དུས། ཡིད་དུ་འོང་བ། དངོས་པོ་ཁོ་རང་དོན་ལ་ཡིད་དུ་འོང་ཡིན་ན་འདྲ། མི་འོང་བ་ཡིན་ན་འདྲ། གང་ལྟར་རང་ཉིད་ཀྱི་ཕར་ལྟ་སྟངས་ཡིད་དུ་འོང་བ་ཅིག་མཐོང་ནས་དེ་ལ་ཕར་སེམས་ཤོར་འགྲོ་ཡ་དེ་ལ་ཨ་ནི་དེ་ལ་རྒོད་པ་ཟེར། སྤྱིར་བཏང་སྒོམ་ལ་བར་ཆད་བྱེད་མཁན་དེ་འཕྲོ་བ་ཡང་ཡོད་རེད། རྒོད་པ་ཡང་ཡོད་རེད། འཕྲོ་རྒོད་གཉིས་ཀ་རེད། འཕྲོ་བ་ཟེར་མཁན་དེ་ལ་ཨ་ནི་དགེ་བ་ཡང་ཡོད་ཆོག་གི་རེད། ལུང་མ་བསྟན་ཡང་ཡོད་ཆོག་གི་རེད། འདོད་ཆགས་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་སྒོམ་རྒྱག་པའི་སྐབས་སུ། སྒོམ་གྱི་དམིགས་པ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྒོམ་བསྡད་ཡོད་ན། དེ་ལས་གཞན་པའི་ཕྱག་ན་རྡོ་རྗེ་ལ་སོགས་པ་ཟེར་གྱི་རེད་བ། ད་གཞན་དག་ག་རེ་བྱས་ན་ད་རྒོད་པ་དྲི་ལ་འགྲོ་དགོས་རེད། དེ་ནི་ཕར་སེམས་ཤོར་འགྲོ་ཡ་གང་ག་སྐབས་འདིར་རེད་ད། སྐབས་དོན་སོ་སོ་ཞི་གནས་ཀྱི་དམིགས་པ་དེ་ཨ་ནི་ཡི་གེ་ཧཱུྃ་ལྟ་བུ་ཅིག་ཟིན་བསྡད་ཡོད་ན། ད་ཧཱུྃ་ཡིག་གི་སེམས་དེ་ལས་བརྟེན་པ་དེ་ལས་ཕར་ཤོར་ནས་སྦྱིན་པ་བཏང་ཡ་དང་ཚུལ་ཁྲིམས་སྲུང་ཡ་དང་མི་ལས་དེ་འདྲའི་གི་དྲན་སོང་ན་ཡང་སྐབས་འདི་འཕྲོ་བ་རེད། སྒོམ་གྱི་བར་ཆད་རེད་ཡོད་རེད། ཞི་གནས་རྩེ་གཅིག་པ་སྒྲུབ་པའི་སྐབས་སུ་དམིགས་པ་ཁ་སྤོ་ཡ་ཡོད་མ་རེད་ཟེར་ཡིན་པ། དགེ་བའི་དམིགས་པ་གང་ག་ལ་འགྲོ་ཡ་ཡོད་མ་རེད། གཅིག་མགོ་ལ་རང་ཞི་གནས་འགྲུབ་འགྲུབ་ཀྱི་བར་དུ་བཟུང་ཡ་གི་དམིགས་པ་གཅིག་གཏན་འཁེལ་དགོས་རེད། དམིགས་པ་དེ་ག་རེ་བཟུང་ཡིན་ན་དེ་ལས་གཞན་པའི་དགེ་བའི་བྱ་བ་ཡིན་ན་ལུང་མ་བསྟན་ཡིན་ན་འདྲ། སེམས་ག་བ་ལ་ཕྱིན་པ་ཡིན་ན་སེམས་ཡ་གང་ག་ཕྱི་ལོགས་ལ་འགྲོ་ཡ་དེ་ག་འདྲ་ཅིག་ལ་འགྲོ་ཡིན་ན་འཕྲོ་བ་ལབ་ཀྱི་རེད། འཕྲོ་བ་ཟེར་དུས་སྒང་ལ་དེ་ལས་ཅི་རིགས་ཡོད་རེད། དགེ་བ་ཡོད་ཆོག་གི་རེད། ལུང་མ་བསྟན་ཡོད་ཆོག་གི་རེད། ད་ལྟ་རྒོད་པ་ཟེར་མཁན་དེ་འདོད་ཆགས་ཀྱི་ཆ་གཏོགས་རང་རེད། འདོད་ཆགས་ཀྱི་ཆ་གཏོགས་འདྲིས་པའི་དངོས་པོ་ཡིད་དུ་འོང་བ་ཅིག་ལས་ནི་སེམས་ཕར་ཤོར་འགྲོ་ཡ་དེ་ལ་ནི་དམིགས་པ་ལ་མ་བསྟེན་ནས་ཕར་ཤོར་འགྲོ་གི་རེད་ན་རྒོད་པ་རགས་པ་རགས་པ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ང་ཚོ་རྒོད་པ་ཟེར་མཁན་དེ་སེམས་དམིགས་པ་ལས་ཕར་གཞན་དག་ཡིད་དུ་འོང་བ་འདྲ་མི་འདྲ་དམིགས་པ་ཞི་གནས་དམིགས་པ་དེ་ལས་གཞན་པའི་ཨ་ནི་ཡུལ་འདྲ་མི་འདྲ་ལ་ཕར་ཤོར་འགྲོ་ཡ་དེ་བྱས། ད་དེ་ལ་རྒོད་པ་དེ་སྐད་ཆ་རགས་བཤད་སོང་འདྲ་ཅིག་རེད། ད་ཕྲ་མོ་བཤད་པ་ཡིན་ན་རྒོད་པ་ཕྲ་རགས་གཉིས་ཡིན་བཤད་དགོས་རེད། རྒོད་པ་ཕྲ་མོ་ཟེར་མཁན་དེ་ག་རེ་ཟེར་ན་སེམས་དམིགས་པ་མ་ཤོར་བ་བྱས། སེམས་དམིགས་པ་སྒོམ་དགོས་ཡ་གི་དམིགས་པ་ག་རེ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་སྒོམ་ཡོད་ན་འདྲ། ཡི་གེ་ཧཱུྃ་ཡིག་སྒོམ་ཡོད་ན་འདྲ། དམིགས་པ་དེ་ལ་ཡོད་བཞིན་པའི་སྒང་ནས་ཆབ་འོག་ཏུ་ཆུ་རྒྱུག་པ་ལྟར། ཆབ་རོམ་ཁྱེར་ཏེ་ངས་ཆབ་རོམ་འོག་ནས་མར་ཆུ་རྒྱུག་འགྲོ་རེད་བ། ཆབ་རོམ་འོག་ནས་ཆུ་རྒྱུག་པ་ནང་བཞིན་གྱི་སེམས་དམིགས་པ་ལ་ཡོད་གི་ཡོད་གི་ལ་སེམས་ཀྱི་ཟུར་ཆ་གཅིག་ནས་ཨ་ནི་སེམས་ཡིད་དུ་འོང་བ་གཞན་དག་ཅིག་ལ་འཕྲོ་བརླག་ཁ་ལྟ་བུ་ཅིག་ལ་རྒོད་པ་ཕྲ་མོ་ཟེར་གི་རེད། རྒོད་པ་ཕྲ་མོའི་སྐབས་སུ་དམིགས་པ་ཤོར་ཡོད་མ་རེད་དེ། སེམས་ཀྱི་ཟུར་ཆ་གཅིག་ནས་དམིགས་པ་དེ་ལས་གཞན་དག་ཅིག་ལ་ཕར་འཕྲོ་བརླག་ཁ་ལྟ་བུ་སེམས་ཟུར་ལ་ཏོག་ཏོག་ཏོག་སུ་ཡོང་གི་ཡོད་རེད་བ། སེམས་70%འདྲ་ཅིག་དམིགས་པ་ལ་བཞག་ཡོད་ན་ཡང་30%འདྲ་ཅིག་ཏོག་ཙམ། དམིགས་པ་དེ་ལས་གཞན་པ་ཡིད་དུ་འོང་བའི་དངོས་པོ་ཅིག་ལ་ཕར་ཤོར་བརླག་ཁ་ལྟ་བུ་ཅིག་ལ། རྟོག་པ་བང་འཇུག་གི་ཚུལ་དུ། སེམས་ཡིད་དུ་འོང་བ་སེམས་ལ་ཆ་ལ་ཁ་ལྟ་བུ་གསུངས་ཡོད་རེད། སེམས་དམིགས་པ་མ་ཤོར་བ་ཡིན་ན་ཡང་དེ་ལ་རྒོད་པ་ཕྲ་མོ་ཟེར་རེད། ཨ་ནི་རྒོད་པ་རགས་པ་ཟེར་དུས་ཨ་ནི་སེམས་དམིགས་པ་ལས་ཨ་ནི་ཕར་ཤོར་ནས་ཡིད་དུ་འོང་བའི་དངོས་པོ་འདྲེས་པའི་དངོས་པོ་ཅིག་ལ་ཕར་སེམས་འཕྲོ་འགྲོ་ཡ་དེ་རེད། དེ་ལ་རྒོད་པ་རགས་པ་ཟེར། ད་རྒོད་པ་རགས་པ་ནང་བཞིན་གྱི་བྱིང་བ་དེ་ལ་ཡང་ཕྲ་རགས་གཉིས་ཡོད་རེད། བྱིང་བ་ཕྲ་རགས་གཉིས་ཟེར་ག་རེ་ཟེར་ན་སེམས་དམིགས་པ་དེ་ཕ་གི་ལ་ཡོད་གི་ཡོད་གི་ལ་སྒོམ་དགོས་ཡ་གི་དངོས་པོ་དེ་བློ་ལ་འཆར་བསྡད་ཀྱི་ཡོད་རེད། སེམས་དམིགས་པ་ལ་གནས་ཆ་ཡོད་ཀྱང་གསལ་ཆ་མེད་པ་དེ་ལ་བྱིང་བ་རགས་པ་ཟེར་རེད། སེམས་གནས་ཆ་ཟེར་དུས། ཁྱེད་རང་གིས་རྗེ་བཙུན་འཇམ་དཔལ་དབྱངས་སྒོམ་ཡོད་ན་འདྲ། གོང་ས་མཆོག་སྒོམ་དུ་ཡོད་ན་འདྲ། ཡི་གེ་ཧོང་ཡིག་སྒོམ་ཡོད་ན་འདྲ། སྒོམ་པའི་དམིགས་པ་དེ་ཚོ་ཕ་གིར་ཤར་དུ་ཡོད་རེད། ཤོར་ཡོད་མ་རེད། རེད་དེ་དེ་ལ་གསལ་པོ་ཡོད་མ་རེད། གསལ་ཆ་ཞེ་དྲག་མེད་རུང་འགྲོ་ལོག་གོ་ལོག་ཅིག་མ་གཏོགས་ཆགས་ཀྱི་འདུག་ན་དེ་ལ་ཡང་ནི་ག་རེ་བྱིང་བ་རགས་པ་ཟེར་རེད། ད་བྱིང་བ་ཕྲ་མོ་ཟེར་མཁན་དེ་ཧ་ཅང་ཏིང་ངེ་འཛིན་དུ་འཁྲུག་འགྲོ་མཁན་མང་པོ་ཡོད་རེད། ད་ང་རང་ཚོ་ད་ལྟ་ངག་ཐོག་ནས་ཞུས་པ་རེད་མ་གཏོགས་པའི་སྒོམ་བརྒྱབ་ནས་གནས་ཚད་འགའ་ཤས་ཀྱིས་མ་སླེབས་པ་ངོས་བཟུང་ཐུབ་ཀྱི་མ་རེད་ཟེར་གྱི་འདུག་བ། སེམས་གནས་ཐིག་ཏིང་ངེ་འཛིན་དགུ་ཡིན་ན་ཕལ་ཆེར་ད་སེམས་གནས་ལྔ་པ་དྲུག་པ་དེ་བར་དུ་ངོས་བཟུང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་བྱིང་བ་ཕྲ་མོ་ཟེར་དེ་ག་རེ་རེད་ཟེར། སྒོམ་ཡག་གི་དམིགས་པ་དེ་ལ་གནས་ཆ་དང་གསལ་ཆ་གཉིས་ཀ་ཡོད་རེད། ཡིན་ན་ཡང་ངར་ཆ་མེད་པ། དེ་ལ་ཨ་ནི་བྱིང་བ་ཕྲ་མོ་ལབ་རེད། ད་ཧ་ཅང་གི་སྟབས་ཁག་པོ་ཡོད་རེད་དེ། སྒོམ་བརྒྱབ་ནས་ཉམས་མྱོང་འགའ་ཅན་བསགས་མཁན་བྱས་ན་བྱིང་བ་ཕྲ་མོ་ངོས་བཟུང་ཐུབ་ཀྱི་རེད་དེ། སེམས་གནས་དྲུག་པ་བདུན་པ་བར་དུ་བཟུང་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་སྒང་ལ་བྱིང་བ་ཕྲ་མོ་ཟེར་མཁན་དེ་སེམས་ལ་གནས་ཆ་ཟེར་དུས་དམིགས་པ་ལ་ཕ་གིར་གནས་བསྡད་པ་བྱས། སེམས་དེ་ཏིང་ངེ་འཛིན་ལ་གནས་པ་བྱས། གསལ་ཆ་ཡང་འགའ་ཅན་ཡོད་པ་བྱས། ངར་ཆ་མེད་པ་ཟེར། ད་དེ་གོ་དཔེ་འདྲ་ཅིག་བཞག་པ་ཡིན་ན། ང་ཚོ་སྤུ་གུ་ཆུང་ཆུང་དེ་འདྲ་ཨ་མ་ངོ་མ་ཤེས་པ་བྱས། སྤུ་གུ་ཆུང་ཆུང་སྒང་ནས་ཨ་མ་ངོ་ཤེས་ཐུབ་མ་རེད་ད། སོ་སོ་ཨ་མ་ག་རེ་གཞན་ཨ་མ་ཧ་མ་གོ་མཁན་ཅིག་སྤུ་གུ་དམར་འབྱར་དེ་གི་ཨ་མའི་གདོང་མཐོང་བ་ལྟ་བུ་ཅིག་རེད་ཟེར། སྤུ་གུ་དམར་འབྱར་དེ་གི་ཨ་མའི་གདོང་མཐོང་གི་ཡོད་རེད། གནས་ཆ་ཨ་མའི་གདོང་མཐོང་བ་ལྟ་བུ་ཅིག་གསལ་ཆ་ཟེར་དུས་གསལ་པོ་མཐོང་གི་རེད། མིག་གིས་མཐོང་གི་ཡོད་རེད། ཕ་གི་ཁྲ་ལྷང་ལྷང་རེད་དེ་ངར་ཆ་ཡོད་མ་རེད། སྤུ་གུ་དེ་གི་ཨ་མ་ངོ་ཤེས་གི་ཡོད་མ་རེད། ཨ་ནི་སྤུ་གུ་དེ་གང་ཅང་དམར་འབྱར་དེ་ཏོག་ཙམ་ཆེར་ཕྱིན་དུས་ང་རང་ཨ་མ་རེད་བསམ་པའི་ཁོ་ངོ་ཤེས་པའི་སྐབས་ཅིག་ལ་ན། སྤུ་གུ་དམར་འབྱར་དེ་སྤུ་གུ་དེ་གི་ཨ་མའི་གདོང་མཐོང་ན་གནས་ཆ་ཡོད་པ་ལྟ་བུ་གདོང་མཐོང་བ། གསལ་ཆ་ཡོད་པ་དེ་མངོན་སུམ་མིག་གིས་མཐོང་བ་ཡིན་ཙང་གསལ་པོ་རེད་བ། ངར་ཆ་ཟེར་མཁན་དེ་ངའི་ཨ་མ་གི་གདོང་པ་རེད་བསམ་པའི་གཅིག་པའི་སེམས་ཚོར་བ་དང་བཅས་པའི་སྒོ་ནས་གཅིག་མཐོང་གི་རེད་བ། སེམས་དགའ་ཚོར་དང་འདྲེས་པའི་སྒོ་ནས་མཐོང་ཡ་ཅིག་རེད་བ། དེ་ལ་ངར་ཆ་ཟེར་ཏེ། ད་དེ་འདྲའི་གནས་ཆ་དང་གསལ་ཆ་ཡོད་ཀྱང་ངར་ཆ་མེད་པ་བཅས་ལ་བྱིང་བ་ཨ་ནི་ཕྲ་མོ་ཟེར་ནི། འོ་ད་དེ་འདྲ་བྱས་ནི་བྱིང་བ་ཕྲ་རགས་གཉིས། ད་དེ་ལ་གཉེན་པོ་བསྟེན་སྟངས་དེ་རེད་དེ་རེད། བྱིང་རྒོད་བྱུང་བའི་ཚེ་ཤེས་བཞིན་བསྟེན་གྱི་རེད། ཤེས་བཞིན་གྱི་བྱ་ར་བྱེད་ཀྱི་རེད་ཟེར། དེ་ལ་ག་རེ་ཟ། ད་ང་ཚོ་གཉིས་པ། བྱིང་རྒོད་ཀྱི་གཉིས་པ་དེ་བྱེད། དེ་ལ་ཕྲ་རགས་གཉིས་ཞུས་ཚར་བ་བྱེད། ད་བྱིང་རྒོད་བྱུང་བའི་ཚེ་གཉེན་པོ་མི་བྱེད་པ། གཉེན་པོ་འདུ་མི་བྱེད་པ་གཉིས་པ་ཡིན་ཙང་དེ་ལ་གཉེན་པོ་འདུ་བྱེད་དགོས་རེད། འདུ་བྱེད་སྟངས་དེ་ལ་གཉིས་ཡོད་རེད། བྱིང་བ་སླེབས་སོང་ན་གཉེན་པོ་ག་རེ་འདུ་བྱེད་ཀྱི་རེད། རྒོད་པ་སླེབས་སོང་ན་གཉེན་པོ་ག་རེ་འདུ་བྱེད་ཀྱི་རེད་ཟེར་ཡ་དེ་རེད། བྱིང་བ་སླེབས་སོང་ན་བྱིང་བ་ཟེར་དེ་སེམས་མར་འཕང་དམའ་རུ་འགྲོ་ནི། སེམས་དམིགས་པ་མི་གསལ་བ། སེམས་ཤུགས་འདྲ་དེ་མར་ཆག་ནི་ཁོ་བྱས་ཏེ་སེམས་གཟེངས་བསྟོད་ཀྱི་རེད། བྱིང་བ་སླེབས་ཚར་དུས་སེམས་གཟེངས་བསྟོད་ནི་སེམས་གྲུང་པོ་བཟོ་གི་རེད། ང་ཚོར་མ་སོང་ན་ཡར་དཀྲོག་གཉིད་དཀྲོག་པ་ནང་བཞིན་དེ་རེད། མི་གཉིད་ཁུག་འདི་གཉིད་དཀྲོག་པ་ནང་བཞིན་དེ་ལ་ཡ་ནི་བྱིང་བ་ཡ་སེམས་གཟེངས་བསྟོད་པ་དེ་ལ་བྱིང་བ་གཉེན་པོ་བསྟེན་སྟངས་དེ་རེད། གཉེན་པོ་འདུ་མི་བྱེད་པའི་ཉེས་པ་བཞག་དེ་ལ་གཉེན་པོ་འདུ་བྱེད་པ་དེ་རེད། ད་རྒོད་པ་སླེབས་སོང་ན་སེམས་རྦད་དེ་ཁོ་ར་ཕྱི་ལོགས་ཤོར་ནས་གྲུང་ཐག་ཆོད་ནས་ཕྱི་ལོགས་ཤོར་དགོས་རེད། དེ་ལ་ག་རེ་ག་རེ་སེམས་ནང་དུ་ཚུར་འགུག་ཐབས་བྱེད་ཀྱི་རེད། ག་རེ་ཟེར་ན་དེ་ནི་པའི་ཏིང་ངེ་འཛིན་གྱི་ཡོན་ཏན་དྲན་པ། དད་པ་བྱས་པ། དགེ་བའི་བཤེས་གཉེན་གྱི་ཡོན་ཏན་དང་དད་པ་སྦྱངས་པ། དེ་ནི་པའི་ཕན་ཡོན་དེ་ཚོ་དྲན། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ད་ག་འདྲ་ཡོན་ཏན་གྱི་ཆ་དེ་གཏོང་དགོས་རེད། ཨ་ནི་དད་པ་བྱེད། འདུན་པ་བྱེད། ཨ་ནི་སེམས་ཡ་ག་རེ་ཟེར་དགོས་རེད། འོ་ཚུར་ནང་དུ་འགུག་ཡོང་དགོས་རེད། ད་ཕྱི་ལོགས་ཤོར་འགྲོ་གི་དེ། ག་རེ་ཟེར། བྱིང་བ་གི་མར་འཕང་དམའ་པོ་དེ་ཡར་འཕང་མཐོ་རུ་བཏང་དུས་སེམས་གཟེངས་བསྟོད་དུས་སྒང་ལ། གཉིད་དཀྲོག་པ་ནང་བཞིན་བྱེད་དུས་སྒང་ལ་དད་པ་སྒོམ། ཡོན་ཏན་སྒོམ་ན་ཨ་ནི་ཡོན་ཏན་དང་ཕན་ཡོན་དྲན་པའི་སྒོ་ནས་སེམས་ཡར་ཤུགས་ཆེན་པོ་སླེབས་ཡོང་གི་རེད། ད་རྒོད་པ་ཟེར་དུས་སེམས་ཕྱི་ལོགས་ཤོར་དེ་ག་རེ་གཉེན་པོ་བསྟེན་གི་རེད། ཤེས་བཞིན་གྱི་བྱ་ར་བྱེད། རྒོད་པ་ངོས་ཟིན། ཤེས་བཞིན་གྱི་བྱ་ར་བྱེད། བྱིང་བ་ངོས་བཟུང་། ཨོ་ད་ཤེས་བཞིན་གྱི་བྱ་ར་ཟེར་ནི་ང་ཚོ་དཔེར་ན་ལུག་འཚོ་མཁན་གྱི་ལུག་རྫི་ནང་བཞིན་དེ་རེད་བ། ཨོ་ད་ང་ཚོ་དཔེར་ན་ཉེས་པ་ལྟ་མཁན་གྱི་ཉེན་རྟོག་པ་ལྟ་བུ་དེ་རེད་བ། ག་རེ་ཡོང་གི་འདུག་བརྟག་དཔྱད་བྱེད་མཁན་དེ་ངོས་ཟིན་ཚར་དེ་གཉེན་པོ་ག་རེ་བསྟེན་གི་རེད། རྒོད་པ་ལ་སེམས་ནང་དུ་ཚུར་འདུ་བ་བྱེད་གི་རེད། སེམས་འདོད་ཆགས་ཀྱི་རྗེས་སུ་ཕར་འཕྲོ་འགྲོ་དུས་ཨ་ནི་མི་རྟག་པ་སྒོམ་པ་ལ་སོགས་པ་སེམས་སྐྱོ་ཤས་བསྟེན་ནས་སེམས་ནང་དམིགས་པ་ལ་ཚུར་བཀུག་ཡ་དེ་སེམས་མར་འཕང་དམའ་རུ་བཏང་དགོས་རེད། འཕང་དམའ་རུ་བཏང་སོང་དུས་དེ་ནི་མི་རྟག་པ་ལ་སོགས་པ་སྒོམ། མི་སྡུག་པ་ལ་སོགས་པ་སྒོམ། སེམས་ནང་དུ་ཚུར་ཁུག་ཡ་དེ་རེད། བྱེད་དགོས་ཀྱི་གཉེན་པོ། ད་དེ་ནི་ང་ཚོ་དེ་རེད། དུས་ཚོད་ཀྱི་རྐྱེན་ནི་མར་འབྱོར་འགྲོ་ཤེས་སོང་། ཨོ་དེ་བྱས་ད། ད་འདུ། བྱིང་རྒོད་མེད་པའི་ཚུལ་འདུ་བྱེད་པ་དེ་ཉེས་པ་རེད་ཟེར་ཡིན་པ། བྱིང་རྒོད་མེད་པའི་ནི་སྒོམ་ཡག་པོ་ཡོང་པའི་སྐབས་སུ་ནི་འདུ་བྱེད་བསྟེན་དེ་ན་ད་སྡུག་རུ་འགྲོ་གི་རེད། ད་གིན་དཔེ་བཞག་ཡིན་པ། རྐུན་མ་ཁྱོན་ནས་མེད་དུས་ནི་མེ་མདའ་བརྒྱབ་བསྡད་པ་ནང་བཞིན་རེད་ཟེར་ཡིན་པ། ཨ་ནི་ཁོ་དེ་ནང་བཞིན་རེད། བྱས་ཙང་བྱིང་རྒོད་མེད་ནས་དམིགས་པ་ཡག་པོ་ཡོད་པའི་སྐབས་ལ་སེམས་གནད་དུ་བཞག་ནས་འདུ་བྱེད་བཏང་སྙོམས་ཟེར་དེ་རེད། འདུ་བྱེད་བཏང་སྙོམས་ཟེར་དེ་སེམས་དམིགས་པ་ལ་སྒྲིང་དྲགས་པ་མ་ཡིན་པ་ལྷོད་དྲགས་པ་མ་ཡིན་པ་ཏག་ཏག་སྒང་ལ་བཞག་ནས་བསྡད་དགོས་རེད། འོ་དེ་འདུ་བྱེད་པའི་ཉེས་པ་ལ་འདུ་མི་བྱེད་པའི་གཉེན་པོ་སེམས་གནད་དུ་བཞག་པ། ད་གིན་ནི་དབུས་མཐའ་གི་གཞུང་བྱས་པ་ཡིན་ན་དེ་རེད། དྲན་པ་བཏང་ནས་ག་རེ་ཟེར་རེད། དྲན་པ་བསྟེན་པ་བྱེད། འོ་དེ་ནི་ག་རེ་ཟེར་རེད། བྱིང་དང་རྒོད་པ་རྟོགས་པ་དང་ཞེ་སའི་གནད་དུ་འཇོག་པའོ། བྱས་ཙང་། དམིགས་པ་བརྗེད་པ་མ་གྱུར་དང་དམིགས་པ་མ་བརྗེད་པ་བྱེད། ཨ་ནི། དེ་བྱེད། ཨ་ནི། བྱིང་བ་དང་ནི་རྒོད་པ་རྟོགས་པ། བྱིང་རྒོད་རྟོགས་པ་དེ། ཨ་ནི་དེ་ནས་ཞེ་སའི་གནད་དུ་འཇོག་པའོ་ཟེར་དུས་ག་རེ་ཟེར་རེད། ཨ་ནི། ཞི་གནས་ཀྱི་དམིགས་པ་ཏག་ཏག་བསྡད་པའི་སྐབས་སུ། ཨ་ནི་སེམས་གནད་དུ་བབས་ཟེར་དུས་འདུ་བྱེད་བཏང་སྙོམས་ཀྱི་སྒང་ལ་བཞག་དགོས་རེད། འདུ་བྱེད་བཏང་སྙོམས་སུ་སེམས་སྒྲིང་དྲགས་པ་མ་ཡིན་པ་ལྷོད་དྲགས་པ་མ་ཡིན་པ་ཨ་ནི་ཏིང་ངེ་འཛིན་ཡག་པོ་སྐྱོང་ཐུབ་པ་ནང་བཞིན་ཏག་ཏག་ལྷོད་ལྷོད་བཞག་ཡ་དེ་རེད། འོ་དེ་འདྲ་བྱས་ནས་གཉེན་པོ་འདུ་བྱེད་བརྒྱད་དེ་ད། རོབ་ཙམ་ཅིག་མར་ཞུས་པ་ཡིན། དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། དེ་ནས། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་སྐྱོབ། བསྐལ་པ་བྱེ་བ་རྣམས་སུ་ཡང་། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།